ཨོ་ཡ། ད་འདི་དེ་རེད། ང་ཚོ་མང་པོ་ཅིག་མཎྜལ་བསགས་ཀྱི་ཡོད་པ། ཨ་ནི་ད་མང་ཆེ་བ་མཎྜལ་ཕུལ་ཤེས་ཀྱི་རེད། ཡང་ཁ་ཤས་ཁ་ཤས་ཕུལ་མི་ཤེས་པ་རུ་དེ་འདྲ་འཁྲུག་འགྲོ་གི་འདུག་ན། ད་ད་ལྟའི་འདི་ནང་མར་བསྒྲིགས་ཤོག་རེད། མར་བསྒྲིགས་དེ་གའི་ཆ་ཚང་རེད་པ་ཅིག་ཡོད། ང་ཚོ་དེའི་གོང་གི་མཎྜལ་ཁྲིད་ཡ་དེ་གའི་གང་ག་ཕུལ་སྟངས་ཕུལ་ལུགས་ད་དུང་ཆ་ཚང་ཡོད། ད་བསམ་བློ་བཏང་སྟངས་ཀྱི་སྐོར་དེ་དེ་ནང་ལ་ཡོད་མ་རེད། ཨ་ནི་བསམ་བློ་བཏང་སྟངས་སྐོར་དེ་ཞུ་བ་ངས་ད་ལྟ་དེ་འདྲ་ཅིག་མང་ཅིག་འབྲི་གི་ཡོད་དེ། སྟབས་བདེ་པོ་རོབ་ཅིག་ཡི་གེ་ཤེས་མཁན་ཚོ་ཁ་འདོན་མང་པོ་མིན་པ་བྱས། ཨ་ནི་སྟབས་བདེ་པོ་རོབ་བསྡུས་བསྡུས་རོབ་དེ་འདྲས་བྱེད་མཁན་ཡིན་ན། ངས་དེ་མགོ་སྐྱབས་འགྲོ་བྱས། དགའ་ལྡན་ལྷ་བརྒྱ། ཡོན་ཏན་གཞིར་གྱུར་མ། ལྟུང་བཤགས། སྒྲོལ་མ། ཨ་ནི་གཟུངས་སྔགས་བསགས་ཡ་བལྟས་ཚེ་མར་བསྒྲིགས་བྱས། ཁ་ཐུག་ཁ་ཐུག་ཁ་ཐུག་ལ་དེ་ཁ་ཐུག་ལ་ཡ་ཅིག་བསམ་བློ་གཏོང་སྟངས་དྲན་སྐུལ་བྱས་བཞག་དེ་འདྲ་ཅིག་མར་བྲིས་བྱས། ད་ལྟ་མར་བཟོ་རྒྱུ་རེད། དེ་འདྲ་ཞིག་བྲིས་བཞག་ཞུས་ཡོད། འདི་ཚར་སོང་ན་ཞུ་བ་ཅིག་སྤྲད། ཁ་འདོན་གྲ་རྒྱས་པོ་གནང་མཁན་ཡོད་ན་ཡག་ཐག་ཆོད་རེད་དེ། ཞིབ་རང་གནང་མི་ཐུབ་མཁན་ཡི་གེ་ཤེས་མཁན་དེ་འདྲ་ཡོད་ན་དེ་སྟབས་བདེ་པོ་ཡོད། ཡང་དེབ་འདི་ཚོའི་སོ་རོགས་ཅིག་མར་ཆུང་ཆུང་ཅིག་བཟོས་ཞུས་ཡོད། འོ་དེ་ཞུ་བ་ཕུལ་རྒྱུ་བྱས། ད་འདི་གཙོ་བོ་དེར་ད་ང་ཚོ་ད་ལྟའི་དེ་མཎྜལ་སྐོར་དེ་ག་རེད། མཎྜལ་ཕུལ་ཡོང་དུས་ཙམ་ལ་དེ་ནི་ང་རང་ཚོ་འདི་ཤར་ལྷོ་ནུབ་བྱང་ཡིན་ན་རེད། ཚོམ་བུ་བཀོད་སྟངས་དེ་ག་ག་འདྲ་ག་འདྲ་ག་འདྲ་བཀོད་དགོས་ཡོད་མེད། དེའི་ནང་ལོགས་ཀྱི་ང་རང་ཚོ་རྒྱལ་སྲིད་སྣ་བདུན་ཟེར་ཡ་ར་བ་ད། ད་ག་ནང་བཞིན་གེགས་སོགས་བརྒྱད་ཟེར་ཡ་ར་བ་དེ་འདྲ་འདུག་ག་ཁྱད་ནོར་ར་བ་དེ་ག་འོ་དེ་ཚོ་ག་པར་ག་པར་བཀོད་དགོས་ཀྱི་ཡོད་མེད། འོ་ད་དེ་ག་ཆ་ཚང་ཡོད་རེད། མགོ་དེ་དེ་འདུག་ག་ང་རང་ཚོ་པར་ཅིག་འདུག་ག་དེ་དེ་རེད། རྒྱུན་ལྡན་ང་རང་ཚོ་ཕུལ་ཡག་གི་མཎྜལ་གྱི་ད་ཕྱིའི་དབྱིབས་དེ་ག་རེད། མ་གི་གཞུག་གུ་དེ་ཕུལ་སྟངས་ཀྱི་དེ་ཅིག་ཡོད། ང་ཚོ་ད་ལྟ་པར་རྒྱབ་འཇོག་བཞིན་འདུག་ག་དེ་མ་གི་གཞུག་གུ་དེ་སྟབས་བདེ་ཅིག་དེ་འདིར་བྲིས་ཞུས་ཡོད། ད་དེ་ལས་གསལ་བ་དེ་འདྲ་འདུག་ཁོང་ཚོ་ཁ་ཤས་དེ་འདྲ་འདུག་དེའི་རྐུབ་དེ་ལ་སྟབས་བདེ་ཅིག་ཡོད་རེད། འོ་འདུག་སེ་བྱས། དེ་ནས་ཅིག་ཁ་འདོན་བྱས་ཏེ་ང་ཚོ་མར་གཞུག་གུ་སྤྲད་རྒྱུ་བྱས། འོ་འདུག་སེ་ཡིན། ད་འདི་ཁ་སང་ག་པར་སླེབས་ཡོད་ན། ད་ཕལ་ཆེར་ང་ཚོ་དེ་ཡིན་པ་འདྲ། འདི་ཐེག་པ་ཆེན་པོའི་ལམ་ལ་བློ་སྦྱང་སྟངས་དེ་ཡིན་པ་རེད། དེ་ནས་ཐོག་མེད་དུས་ནས་བདག་ལ་བརྩེ་བ་ཡིས་ཟེར་ཡ་དེ་ན་མ། དེ་ཁ་སང་ལབ་ཚར་བའི་བཟོ་ཞིག་འདུག་ངས་ཧྲོབ་ཙམ་ཞིག་ལབ་རྒྱུ་ཅིག་བྱས། འདི་གཙོ་བོ་དེ་རེད་བ། ང་རང་ཚོ་ད་ལྟ་འདི་ཚོ་ཁ་ཐུག་ཁ་ཐུག་ཁ་ཐུག་ཤེས་དགོས་ཀྱི་ཡོད་རེད་ད། ཚིག་ལ་མར་འགྲེལ་པ་རྒྱག་ཐུབ་པ་ཙམ་གྱིས་ཕན་གྱི་མ་རེད། ག་རེ་ཟེར་ན་འདིའི་ནང་ནས་ང་རང་ཚོ་ཚིགས་བཅད་རབ་བྱས་ན་ཤོ་ལོ་ཀ་37ཡོད་རེད། རྒྱལ་སྲས་ལག་ལེན་37ཟེར་གྱི་འདུག་ག་37དེ་ག་ནས་ག་གི་བར་དུ་ག་རེ་ག་རེ་དོན་དག་ག་རེ་བསྟན་གྱི་ཡོད་མེད་དེ་ཚོ་ཧྲོབ་ཙམ་ཅིག་ཤེས་དགོས་ཀྱི་ཡོད་རེད་པ། སྔོན་འགྲོ་དེ་ག་ང་ཚོ་ཁ་སང་ཕྱིན་ཚར་རེད། སྔོན་འགྲོ་དེ་ལ་ཤོ་ལོ་ཀ་བདུན་ཡོད་རེད། ད་དངོས་གཞི་གཤམ་དེ་ནས་མར་འགོ་ཚུགས་པ་རེད། རེད་པ། བྱས་ནས་ཨ་ནི་དངོས་གཞི་དེ་ལ་གཙོ་བོ་ག་རེ་འདུག་པ་ཟེར་ན། སྐྱེས་བུ་ཆུང་ངུའི་ལམ་ལ་བློ་སྦྱང་སྟངས་གཅིག་སྐྱེས་བུ་འབྲིང་གི་ལམ་ལ་བློ་སྦྱང་སྟངས་གཅིག་དེ་ནས་སྐྱེས་བུ་ཆེན་པོའི་ལམ་ལ་བློ་སྦྱང་སྟངས་གཅིག་གསུམ་རེད། སྐྱེས་བུ་ཆུང་ངུའི་ལམ་ལ་བློ་སྦྱང་སྟངས་དེ་རྒྱུན་ལྡན་ང་ཚོ་ད་དེ་སྔ་ནས་ཞུས་པ་ད་ག་རང་རེད། སྐྱེས་བུ་ཆུང་ངུའི་ལམ་ལ་བློ་སྦྱང་ཡོང་དུས་ཙམ་གཙོ་བོ་ག་རེ་རེད་ཟེར་ན། དེ་ཡོད་པ་ང་རང་ཚོ་དལ་འབྱོར་རྙེད་དཀའ་གཅིག་བྱས་དེ་ཕྱིན་ཚར་སོང་ང་། ཨ་ནི་འཆི་བ་མི་རྟག་པ་གཅིག་བྱས། ཚེ་ལ་ལོང་མེད་པ་ཟེར་ཡ་དེ། ཨ་ནི་སྐྱབས་འགྲོ་བྱས། ལས་འབྲས་བྱས། འོ་ད་དེ་བཞི་ལ་སེམས་སྦྱངས་ནས་ཨ་ནི་རིམ་པ་དེའི་སྒང་ལ་གནས་པ་བྱས་ཏེ་སྐྱེས་བུ་ཆུང་ངུའི་ལམ་ལ་སྦྱངས་པ་ཟེར་གྱི་རེད། ཧ་གོ་སོང་ང་། ད་སྐྱེས་བུ་འབྲིང་ཡིན་ན་ང་རང་ཚོ་ཀུན་འབྱུང་འཁོར་བའི་འཇུག་རིམ་དང་། དེ་ནས་སྡུག་བསྔལ་གྱི་གནས་སྟངས། ད་ག་ནང་བཞིན་སྲིད་པ་འཁོར་བ་ཟེར་དེ་ལ་ཡིད་བརྟན་མི་རུང་བ། ཨ་ནི་ཐར་པ་དོན་དུ་གཉེར་འདོད་ཀྱི་བསམ་པ། འོ་ད་དེ་འདྲའི་འདྲ་པོ་ཅིག་གི་ཐོག་ནས་སོ་སོ་ཁས་བླངས་དམ་ཚིག་སྡོམ་པ་སྲུང་གི་ཡོད་ན་རེད། ཨ་ནི་གཙོ་བོ་བདེན་པ་བཞི། འོ་ད་ག་ནང་བཞིན་རྟེན་འབྲེལ་ཡན་ལག་12། དེ་ཚོའི་ཐོག་ལ་བསམ་བློ་བཏང་ཡ་དེ་གཙོ་བོ་སྐྱེས་བུ་འབྲིང་གི་ལམ་ཟེར་དེ་རེད། ད་སྐྱེས་བུ་ཆེན་པོ་ཟེར་དེ་ང་འདི་ནས་མར་ཐུག་གི་ཡོད་རེད། སྐྱེས་བུ་ཆེན་པོའི་ལམ་དེ་ལ་ང་ཚོ་དེ་སྔ་ཡང་ཞུས་ཞུས་པ་རེད། རིམ་པ་རབ་བྱས་ན་གཉིས་ཡོད་པ། བདག་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱང་སྟངས་གཅིག་དང་། དེ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་སྟངས་རིམ་པ་གཉིས་ཡོད་རེད། ད་འདི་ནས་མར་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱང་སྟངས་དེ་ག་ནས་བསྟན་གྱི་ཡོད་རེད་ཟེར་ན། འོ་ད་ཐོག་མེད་དུས་ནས་བདག་ལ་བརྩེ་བ་ཡིས། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན་ཟེར་བྱས། ཚིགས་བཅད་བཞི་འདུག་ག་ཚིགས་བཅད་བཞི་ལ་ཤོ་ལོ་ཀ་གཅིག་ཟེར་གྱི་རེད། ང་རང་ཚོ་ཧ་གོ་སོང་ང་། ཤོ་ལོ་ཀ་གཅིག་ཟེར་བྱས། ད་ཚིགས་བཅད་བཞི་པོ་འདི་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་ཚོ་ཁ་སང་ཧྲོབ་ཙམ་ཅིག་ལབ་ཚར་བ་རེད། འདི་ནས་དེ་ནི་སྐྱེས་བུ་ཆེན་པོ་དེ་ནི་ལམ་ལས་ད་ང་རང་ཚོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་སྟངས་འོ་འདི་བསྟན་གྱི་ཡོད་རེད། ཧ་གོ་སོང་ང་། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་སྟངས་ཨ་ན་བྱང་ཆུབ་ཀྱི་སེམས་སྦྱོང་སྟངས་དེ་ལ་ག་འདྲ་ག་འདྲ་ཡོད་རེད་ཟེར་ན། རྒྱུ་འབྲས་མན་ངག་བདུན་གྱི་གནད་འགག་ཤེས་པ་བྱས་ནས་སེམས་སྦྱོང་སྟངས་གཅིག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་སྟངས་གཅིག་བདག་གཞན་མཉམ་བརྗེའི་རིམ་པ་ལ་བློ་སྦྱངས། དེའི་ཐོག་ནས་བྱང་ཆུབ་མཆོག་སེམས་བསྐྱེད་སྟངས་གཅིག་རིམ་པ་གཉིས་བཤད་ཀྱི་ཡོད་རེད། ཧ་གོ་སོང་ང་། བྱང་ཆུབ་སེམས་བསྐྱེད་སྟངས་དེ་གཙོ་བོ་དེ་གཉིས་གཉིས་ནང་འདུས་ཀྱི་རེད། འོ་དེ་ཡིན་གཅིག་མིན་གཅིག་ཅིག་ཤེས་དགོས་ཀྱི་ཡོད་རེད་པ། འདུག་སེ་བྱས། ད་འདི་ང་ཚོ་དེ་ཟེར་གི་རེད་པ། དཔེར་ན་དེ་འདུག་ག་ཐོག་མེད་དུས་ནས། དེ་ནས་བདག་ལ་ཤིན་ཏུ་བརྩེ་བ་ཡིས་ཟེར་གི་རེད། ཐོག་མེད་དུས་ཟེར་ལབ་པ་འདི་ཚོ་ལ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས། དེ་ནས་པའི་བྱམས་ཀྱིས་བསྐྱངས་རེད་པ། དྲིན་གྱིས་བསྐྱངས་པའི་དེ་ནས་མ་རྒན་སེམས་ཅན་ཐམས་ཅད་ཟེར་བྱས། ད་འདི་ཐོག་མེད་ཀྱི་སྐད་ཆ་བཤད་ཡོང་དུས་ཙམ་ལ་ང་རང་རྒྱུ་འབྲས་མན་ངག་བདུན་རེད་ཤག་དེ་གཙོ་བོ་ག་རེ་ཟེར་ན། དེ་འདུག་ག་དེ་ནས་རིམ་པ་ར་བ་བྱས་ཡོང་དུས་ཙམ་ལ་སྔོན་ལ་ག་རེ་ཤེས་དགོས་རེད་ཟེར་ན། མ་སེམས་ཅན་ཐམས་ཅད་རང་གི་དེ་ནས་དྲིན་ཅན་གྱི་ཕ་མ་ཡིན་པར་ཤེས་པ་བྱེད་པ་ལ་སྔོན་ལ་རང་གི་སྐྱེ་བ་ལ་ཐོག་མ་མེད་པ་དེ་ཤེས་དགོས་ཀྱི་ཡོད་རེད་ཟེར་བྱས། ང་རང་སྐྱེ་བ་བླངས་པ་ཅིག་ཡོད་རེད་པ། ང་རང་ཚོ་སུ་དང་སུ་ཡིན་ཀྱང་དེ་ནས་སྐྱེ་བ་བླངས་པ་ལ་ཐོག་མའི་མཐའ་ཡོད་མ། གྲངས་ཀ་ཐེབས་ཡ་ཡོད་མ། ང་རང་ཚོ་སྐྱེ་བ་བླངས་པ་དེ་ལ། ད་གྲངས་ཀ་ཐེབས་རྒྱུ་མེད་པའི་སྐྱེ་བ་ཅིག་བླངས་ཡོང་དུས་ཙམ་ལ་ཕ་དང་མ་ལ་བརྟེན་དགོས་ཀྱི་ཡོད་རེད། ད་ང་རང་གི་སྐྱེ་བ་ང་རང་གཅིག་པུ་སྐྱེ་བ་བླངས་པ་ལ་གྲངས་ཀ་ཐེབས་ཡ་མེད་ན། དེ་བཞིན་དུ་ང་རང་གི་ཕ་དང་མ་བྱེད་མྱོང་ཡོད་པ་དེ་ལ་ཡང་གྲངས་ཀ་ཐེབས་ཡ་ཡོད་མ། མེད་ཙང་སེམས་ཅན་འདིས་ངའི་ཕ་དང་མ་བྱེད་མྱོང་ཡོད། འདིས་ངའི་ཕ་དང་མ་བྱེད་མྱོང་མེད་པ་སུ་གཅིག་ཐག་བཅད་ཐུབ་ཀྱི་ཡོད་མ། བྱས་ཙང་ང་རང་ཚོ་འདིའི་ནང་ལ་འདྲ་པོ་ཅིག་ཡིན་ན། ད་ལྟ་རྒྱུས་མེད་པ་ཆགས་པས་མ་གཏོགས་ཅིག་གིས་དེ་སྔ་ཕན་ཆད་ལ་རྒྱུས་ཡོད་པ་ཙམ་དུ་མ་ཟད་བློས་མི་ཐོངས་པ། དེའི་ཆེད་དུ་སྲོག་བཏང་བ་འདི་ན་མང་པོ་ཡོད་རེད། ང་རང་ཚོ་ཕན་ཚུན་བཟའ་མི་བུ་ཕྲུག་ཕ་མ་བུ་ཕྲུག་འོ་ད་འདུག་སེ་བྱས་ནས་སྐོར་ར་འཁོར་སྟངས་རབ་ཏུ་ང་རང་ཚོ་འཁོར་བ་པ་སོང་ཙང་འདུག་སེ་འཁོར་ནས་ཡོང་གི་ཡོད་རེད་པ། མི་ཕར་བཞག་སེམས་ཅན་དུད་འགྲོ་པའི་ཁྱི་ཕག་ཚུན་ཆད་ང་རང་ཚོ་ངེས་པར་དུ་ཕ་དང་མ་གཅིག་ལ་ལྟོས་དགོས་ཀྱི་འདུག་ག་ད་དེ་ཕ་དང་མ་ལ་ལྟོས་ཡོང་དུས་ཙང་ལ་ཕ་དང་མའི་དྲིན་གྱིས་བསྐྱངས་སྟངས། འདི་ཚོ་ཤེས་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་འདི་རྒྱུ་འབྲས་མན་ངག་བདུན་ཟེར་དེ་གལ་ཆེན་པོ་ཞེ་དྲག་ཡིན་པར་འདི་སྐོར་ད་ཁ་སང་ང་རང་ཚོ་གཟའ་འཁོར་གོང་དེ་ལ་འདིའི་སྐོར་ཏོག་ཙམ་ལབ་པ་རེད། ད་ལྟའི་ཚིགས་བཅད་འདི་འགྲེལ་པ་བརྒྱབ་ཚར་བཞག་ད་ག་ནང་བཞིན་དེའི་གོང་ལ་ང་ཚོ་བདེ་ལམ་ཁྲིད་ཡིན་དུས་ཙང་ལ་རྒྱུ་འབྲས་མན་ངག་བདུན་ལ་ད་བློ་སྦྱང་སྟངས་འདི་ཞེ་དྲག་ལབ་ཚར་བ་རེད། བྱས་ཙང་དེ་བརྗེད་བཅུག་རྒྱུ་ཡོད་མ། ཧ་གོ་སོང་ང་། རྒྱུ་འབྲས་མན་ངག་བདུན་ཟེར་གྱི་འདུག་ག་རྒྱུ་དྲུག་དང་འབྲས་བུ་གཅིག་ཡོད་རེད། འབྲས་བུ་གཅིག་པོ་དེ་ག་རེ་ཟེར་ན་སེམས་བསྐྱེད་ཟེར་དེ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་སོང་ན་ང་རང་བྱང་ཆུབ་སེམས་དཔའ་ཆགས་སོང་བ་རེད། ང་རང་བྱང་ཆུབ་སེམས་དཔའ་ཆགས་ཡོང་ན་འགྲོ་བ་ལྷ་མི་ཀུན་གྱི་ཕྱག་བྱ་བའི་འོས་ལ་གྱུར་པ་རེད། ཧ་གོ་སོང་ང་། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱིས་དེ་ནི་པའི་སྐྱབས་བཅོལ་ས། ཕྱག་འཚལ་ས། དད་པ་བྱེད་ས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཧ་གོ་སོང་ང་། བྱང་ཆུབ་སེམས་བསྐྱེད་ཚར་དུས་ཙང་ལ། ད་དེ་ལྟ་བུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པར་བྱེད་པ་ལ། རྒྱུ་འབྲས་མན་ངག་བདུན་གྱི་ཐོག་ནས། བདུན་པ་འབྲས་བུ་སེམས་བསྐྱེད་ཟེར་དེ་རེད་པ། དེ་བསྐྱེད་པར་བྱེད་པ་ལ་དེའི་གོང་ལ་ག་རེ་འགྲོ་དགོས་རེད་ཟེར་ལབ་དུས་ཙང་ལ་ལྷག་བསམ་ཟེར་དེ་འགྲོ་དགོས་རེད། དེའི་གོང་ལ་སྙིང་རྗེ་འགྲོ་དགོས་རེད། དེ་ནས་ཡིད་འོང་བྱམས་པ་འགྲོ་དགོས་རེད། དྲིན་གཟོ་འགྲོ་དགོས་རེད། དྲིན་ཤེས་པ་དགོས་རེད། དྲིན་དྲན་པ་དགོས་རེད། ཧ་གོ་སོང་ང་། བྱས་ཙང་ཁོ་རིམ་པ་ཕྱི་མ་ཕྱི་མ་ནས་སྔ་མ་སྔ་མ་ལ་ཡང་འགྲོ་ཡོང་དུས་ཙང་དེ་འགྲོ་སྟངས་དེ་མི་ཤེས་པ་ཡིན་ན། རྒྱུ་འབྲས་མན་ངག་བདུན་ཟེར་ང་ཚོ་ཧ་གོ་གི་མ་རེད་པ། བྱས་ཙང་རྒྱུ་འབྲས་མན་ངག་བདུན་ཟེར་ན་རྒྱུ་དྲུག་དང་འབྲས་བུ་གཅིག་རེད། རྒྱུ་དྲུག་པོ་དེ་ག་རེ་ཟེར་ན་དང་པོ་མར་ཤེས་ཟེར། དེ་ནས་དྲིན་དྲན། དེ་ནས་དྲིན་གཟོ། དེ་ནས་ཡིད་འོང་བྱམས་པ། སྙིང་རྗེ། ལྷག་བསམ། འོ་དེ་དྲུག་ལ་ཡང་རྒྱུ་དྲུག་དེའི་གཞུག་གུ་དེ་སེམས་བསྐྱེད་ཟེར་དེ་འབྲས་བུ་དེ་རེད། ཧ་གོ་སོང་ང་། ང་རང་ཚོ་རྒྱུ་ལ་འབད་བརྩོན་བྱས་རྒྱུ་བསྒྲུབས་ནས་གཞུག་གུ་དེ་འབྲས་བུ་ཅིག་ཡོང་དགོས་རེད་པ། འོ་དེ་སེམས་བསྐྱེད་ཟེར་དེ་རེད། བྱས་ཙང་ད་རྒྱུ་འབྲས་མན་ངག་དྲུག་གི་མར་ཤེས་ནས་བྱས་ང་རང་ཚོ་མར་རིམ་པ་དེ་ཤེས་དགོས་ཀྱི་འདུག་ན་སྔོན་ལ་ག་རེ་དགོས་རེད་ཟེར་ན་ང་རང་གི་སྐྱེ་བ་ལ་ཐོག་མ་མེད་པ་དེ་ཤེས་དགོས་ཀྱི་ཡོད་རེད་ཟེར། ཧ་གོ་སོང་ང་། ང་ཚོའི་སྐྱེ་བ་བླངས་པ་དེ་འདི་གཅིག་པོ་མ་རེད་ད། འདི་གཅིག་པོ་མི་ཞིག་བླངས་མེད་ན་ཁེ་བཟང་རེད། སྐྱེ་བ་རྗེས་མ་བླང་ཡག་ཡོད་མ། དེ་འདྲ་སྡིག་པ་ཁོ་ར་བྱས་བཞག་ན་འགྲིག་གི་ཡོད་རེད། དགེ་བ་སྒྲུབ་དགོས་ཡ་མི་འདུག་ག་བྱས་ཙང་དེ་ག་རེ་ཟེར་ན་སྐྱེ་བ་འདི་གཅིག་པོ་མ་རེད། གཞུག་གུ་འགྲོ་དགོས་ཀྱི་ཡོད་རེད། ད་ནི་གཞུག་གུ་སྐྱེ་བ་གཅིག་བླངས་གཉིས་བླངས་དེ་ནས་ཟད་ཀྱི་རེད་པས་ཟེར་ན་ཟད་ད་ཡོད་མ། ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་མ་ཐོབ་བར་དུ་ང་རང་ཚོ་སྐྱེ་བ་བླངས་འགྲོ་དགོས་ཀྱི་ཡོད་རེད་པ། ད། དཔེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་འདུག་སེ་བསྡད་བཞག་ན་དེ་ནི་དཔེ་བསྐལ་པ་ནས་བསྐལ་པ་ཐོབ་ཡ་ཡོད་མ། ད་ང་རང་ཚོ་གང་ལ་གང་འཚམ་གྱི་དཔེ་རྒྱུ་འབྲས་མན་ངག་བདུན་ལ་བློ་སྦྱངས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་དཔེ་སངས་རྒྱས་ཀྱི་ས་ལ་འགྲོ་ཡ་ལ་ཡང་འབད་བརྩོན་བྱས་པས་ན་བསྐལ་ཆེན་གྲངས་མེད་གསུམ་འགོར་གྱི་ཡོད་རེད། གྲངས་མེད་གསུམ་ཟེར་གྱི་འདུག་ག་སྤྱིར་བཏང་གྲངས་ཀ་གཏན་ནས་བརྩི་རྒྱུ་མེད་པ་དེ་འདྲ་མ་རེད་དེ། ང་རང་ཚོ་གྲངས་ཀའི་གནས་ལ་60་ཡོད་རེད། གྲངས་གནས་60་ཟེར་གྱི། 60་ཐམ་པ་དེའི་མིང་ལ་ཡང་གྲངས་མེད་ཟེར་གྱི་རེད། ཨོ་ད་དེ་འགྲིམ་དགོས་ཀྱི་ཡོད་རེད། དེ་ནས་བསྐལ་པ་བརྒྱ་སྟོང་ཁོ་རང་འགྲིམ་དགོས་ཀྱི་ཡོད་རེད་ད། བསྐལ་པ་རེ་རེའི་ནང་ལ་ཡང་ལོ་བརྩིས་པ་ཡིན་ན་ལོ་ཁྲི་ཕྲག་མང་པོ་ཡོད་རེད། བྱས་ཙང་འོ་དེ་འདྲའི་གི་སྐྱེ་བ་བླངས་ཚོགས་བསགས་སྒྲིབ་སྦྱང་བྱས་ནས་ཨ་ནི་གཞུག་གཞུག་དེ་སངས་རྒྱས་དགོས་ཀྱི་ཡོད་རེད། སྐྱེ་བ་བླངས་ཡོང་དུས་ཙང་ལ་ང་རང་ཚོ་ད་ད་ལྟའི་ཚེ་འདི་ནས་མར་རྩིས་ར་བ་བརྒྱབ་པ་ཡིན་ན་ཡིན་ཡ་ར་བ་བྱས་ན་ང་ཚོ་ད་ལྟ་འདིའི་ཚེ་ལོ་100་པ་ཡིན་ཟེར་གྱི་ཡོད་རེད་པ། མིའི་ཚེ་ཚད་དེ་ཚེ་ལོ་100་པ་ཡིན་ཟེར་གྱི་ཡོད་རེད། ད་ལྟའི་འདི་རྣམ་འདྲེན་བཞི་པ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ད་འདིའི་གནས་སྐབས་ལ་ཚེ་ཚད་དེ་ཚེ་ལོ་100་པ་ཡིན་ཟེར་གྱི་ཡོད་རེད་དེ་ཚེ་ལོ་100་བསྡད་ཐུབ་ཀྱི་མི་འདུག་ག 70 80་བསྡད་ན་ད་དཔེ་ལྷ་རབ་རེད། 70 60། མང་ཆེ་བ་རབ་ཅིག་ད་50 60ནང་ལ་མི་ཤི་བསྡད་ཐུབ་ཀྱི་མི་འདུག་ག། བྱས་ཙང་ད་སྐྱེ་བ་ག་ཚོད་ལེན་དགོས་ཀྱི་ཡོད་རེད། སྐྱེ་ཆེན་མང་པོ་འགྲིམ་དགོས་ཀྱི་ཡོད་རེད། ད་ང་ཚོ་མང་པོ་ཅིག་ལབ་ན་འཁྲུངས་འགྲོ་གི་རེད་བ། པའི་བསྐལ་པ་དེ་ལ་དེ་ཡོད་རེད། ང་རང་ཚོ་སྟོང་བསྐལ་ཟེར་ཡ་རེད་བ། དེ་ནས་ཆགས་བསྐལ། གནས་བསྐལ། འཇིག་བསྐལ་ཟེར་བྱས་བྱས་འདུག་སེ་བཞི་བཤད་ཀྱི་རེད། དེ་ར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 ེ་ལ་བར་བསྐལ་20 20བརྩིས་ནས་བསྐལ་ཆེན་གཅིག་ལ་ཡ་བར་བསྐལ་80འགྲིམ་དགོས་རེད། བསྐལ་པ་རེ་རེའི་ནང་ལ་ང་རང་ཚོ་དེ་ནས་པའི་དུས་ཚོད་རིང་པོ་ཞེ་པོ་ཅིག་འགྲོ་གི་རེད། ལོ་8འི་ནང་ལ་ཡ་བསྐལ་པ་གཅིག་རྫོགས་ཀྱི་མ་རེད་ད། ང་རང་ཚོ་ཐག་ཆོད་ཚོད་འདྲ་མ་རེད་ད། བསྐལ་པ་གཅིག་གི་ནང་ལ་ལོ་ཁྲི་ཕྲག་མང་པོ་འགྲོ་དགོས་ཀྱི་ཡོད་རེད། དཔག་མེད་འགྲོ་དགོས་ཀྱི་ཡོད་རེད། དཔེར་ན་དེ་འདུག་བ། ང་རང་ཚོ་ཚེ་ལོ་ད་ཚེ་ལོ་80000ནས་མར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 ་བྱས་ནས་ཚེ་ལོ་1000གི་ནང་ལ་ཡོང་། དེ་ནས་ཚེ་ལོ་100། ཨ་ནི་ཚེ་ལོ་10བར་དུ་མང་གཅིག་ཡོང་དགོས་རེད། བསྐལ་པ་གཅིག་གི་ནང་ལ། ཚེ་ལོ་10ནས་ཡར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 ་བྱས་ནས་ཚེ་ལོ་80000བར་དུ་འགྲོ་དགོས་རེད། མིའི་ཚེ་ཚད་ལོ་80000། ཁྲི་8བསྡད་ཡག་དུས་ཚོད་ཡོད་རེད། ཁྲི་80000། ཨོ་ད་དེ་འདྲས་ང་རང་ཚོ་80000ནས་མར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 ་འགྲིམ་ནས་ཚེ་ལོ་10པ་བར་དུ་མང་གཅིག་འགྲིམ། 10པ་ནས་ཡར་ཡར་80000བར་དུ་འགྲོ་དགོས་ཡ། ཨོ་ད་དེ་འདྲས་ཀྱི་དུས་ཚོད་རིང་པོ་ཞེ་པོ་ཅིག་འགྲིམ་སོང་ན། འགྲིམ་ཚར་བ་ཡིན་ན་ཨ་ནི་དེ་འདྲས་ཅིག་ལ་ཡ་ང་རང་ཚོ་བར་བསྐལ་གཅིག་སླེབས་ཀྱི་ཡོད་རེད། ཧ་གོ་སོང་ང་། བསྐལ་པ་ཟེར་ཡ་ཁོ་ར་གྲངས་ཀ་འཐེན་ཐུབ་ཡ་ཡོད་མ། བྱས་ཙང་ཨ་ནི་མར་སྐྱེ་བ་བླང་རྒྱུ་བསྡད་པ་ཁོ་ར་སངས་རྒྱས་ཀྱི་ས་བར་དུ་འགྲོ་དགོས་བྱུང་ན་དེ་ནི་དཔེ་བསྐལ་ཆེན་གྲངས་མེད་ཁོ་ར་བསྡད་ཡོད་རེད། གྲངས་མེད། ང་ཚོ་འདི་གཞུང་གི་ནང་ནས་བྱས་ན་མངོན་པར་རྫོགས་པར་སངས་རྒྱས་པ་ལ་བསྐལ་ཆེན་གྲངས་མེད་གསུམ་གྱི་བར་དུ་ཚོགས་བསགས་དགོས་ཀྱི་ཡོད་རེད་ཟེར་བྱས། ད་དེ་ལས་མྱུར་བ་ཚེ་གཅིག་ལུས་གཅིག་ལ་ཡ་མངོན་པར་རྫོགས་པར་སངས་རྒྱས་འགྲོ་ཡག་གི་ཐབས་ཤེས་ཅིག་ཡོད་རེད། དེ་སྔགས་ཟེར་ཡ་དེ་རེད། དེ་ང་ཚོ་ད་ལྟ་སྣོད་རུང་འདྲ་པོ་ཆགས་ཐུབ་ཀྱི་ཡོད་མ། ཞེ་དྲག་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་པ། འོ་དེ་འདྲས་སོང་ཙང་བྱས་ཙང་བླང་རྒྱུ་བསྡད་པའི་བསྐལ་པ་ལ་ཡང་གྲངས་ཀ་ཐིག་ཡ་ཡོད་མ། ང་རང་ཚོ་བླངས་ཟིན་པ་ལ་དེ་ག་རྐྱང་ནས་གྲངས་ཀ་ཐིག་ཡ་ཡོད་མ། ཧ་གོ་སོང་ང་། དེ་ནས་གྲངས་ཀ་ཐིག་རྒྱུ་མེད་བསྡད་མཁན་གྱི་སྐྱེ་བ་སྟོང་ནང་ད་ག་རེ་བླངས་ཡོད་ན་དེའི་ནང་ལ་མི་ལུས་ག་ཚོད་ཐོབ་ཡོད་རེད་ཟེར་ན་ཧ་ལམ་ཧ་ལམ་ད་རེས་ཙམ། མང་ཆེ་བ་ཅིག་མི་ལུས་ཐོབ་ཡ་ཐེངས་ད་ད་རེས་དང་པོ་རེད་དེ་ཡོད་རེད། དེ་མ་ཡིན་པའི་ངན་སོང་གསུམ་གྱི་ནང་ལ་སྐོར་ར་ཤ་སྟག་བརྒྱབ་ནས་ཡོང་ཆོག་ཤ་སྟག་ཡིན་པ་རེད། ད་ད་ལྟ་བླ་མ་དཀོན་མཆོག་དང་རང་གི་ཚེ་རབས་སྔ་མ་སྔ་མའི་གནས་སྐབས་ལ་ཚོགས་བསོད་ནམས་ར་བོ་ཕྲན་བུ་ཕྲན་བུ་བསགས་པའི་རྒྱུ་ར་བོ་དེ་གའི་ཚུར་འཛོམས་ནས་ད་ལྟ་གཞི་ནས་ཧོབ་སྟེ་ཁ་ལ་མི་ལུས་ཅིག་ཐོབ་པ་རེད། བྱས་ཙང་ད་ལྟ་ཐོབ་པའི་མི་ལུས་འདི་ད་ང་ཚོ་དལ་འབྱོར་རྙེད་དཀའ་ཟེར་བཞིན་འདུག་བ། དེ་དང་ཕར་འབྲེལ་བ་ཡོད་རེད། དལ་འབྱོར་རྙེད་པར་དཀའ་བ་ཟེར་དེ། བྱས་ཙང་རྙེད་པར་དཀའ་བ་ད་རེས་ཙམ་ཞིག་རྙེད་ཡོད་ན་ད་འདི་སྟོང་ཟད་མ་བཏང་པ་བྱས་ནས་ང་རང་ཚོ་དལ་འབྱོར་དོན་ཡོད་པ་བྱ་དགོས་ཀྱི་ཡོད་རེད་ཟེར་བྱས། འདི་ཤེས་སོང་ང་། ད་གཙོ་བོ་ང་ཚོ་འདི་རྒྱུ་འབྲས་མན་ངག་བདུན་སྐད་ཆ་བཤད་ཡོང་དུས་ཙམ་གཙོ་བོ་ག་རེ་ཟེར་ན། དེ་རེད་གི་རེད་བ། ང་རང་གི་སྐྱེ་བ་བླང་བ་ལ་གྲངས་ཀ་ཐིག་རྒྱུ་མེད་ན་དེ་ཤེས་དགོས་རེད། ད་ང་རང་ཚོ་བླངས་པའི་སྐྱེ་བ་ལ་གྲངས་ཀ་ཐིག་ཡ་ཡོད་མ། ང་རང་གིས་བླངས་པའི་སྐྱེ་བ་ལ་གྲངས་ཀ་ཐིག་རྒྱུ་མེད་ན། སྐྱེ་བ་རེ་རེ་བླངས་ཡོང་དུས་ཙམ་ལ་ཕ་མ་ལ་བརྟེན་དགོས་ཀྱི་ཡོད་རེད། བྱས་ཙང་ང་རང་གི་ཕ་མ་བྱེད་མྱོང་ཡོད་པ་དེ་ལ་ཡང་གྲངས་ཀ་ཐིག་ཡ་ཡོད་མ། རྒྱུ་མཚན་དེའི་ཐོག་ནས་ཨ་ནི་མར་ཤེས་ཟེར་བྱས་སེམས་ཅན་ཐམས་ཅད་རང་གི་དྲིན་གྱིས་བསྐྱངས་པའི་མ་ཡིན་པ་ཤེས་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། མར་ཤེས་ཟེར་བྱས། ད་དྲིན་དྲན་ཟེར་ལབ་པ་རེད། སེམས་ཅན་ཐམས་ཅད་རང་གི་མ་ཡིན་པ་ཤེས་པའི་གཞུག་གུ་དེ་མའི་བཀའ་དྲིན་དེ་དྲན་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ཕ་མའི་བཀའ་དྲིན་དྲན་དགོས་ཀྱི་ཡོད་རེད་བ། ཕ་དང་མའི་བཀའ་དྲིན། ད་བཀའ་དྲིན་དྲན་པ་བྱེད་པ་ལ་ག་འདྲས་བྱས་ནས་དྲན་དགོས་རེད་ཟེར་ན་ཡང་རང་ལ་ཚུར་རྩིས་རྒྱག་དགོས་ཀྱི་ཡོད་རེད་ད། ང་རང་གི་ཚེ་འདིའི་ཁྱད་པར་དུ་བྱས་པའི་ཕ་མས་ང་ལ་དྲིན་ག་ཚོད་བསྐྱངས་འདུག་དེ་ནང་བཞིན་སྐྱེ་བ་ག་རེ་བླངས་ཡོད་ན་ཡང་ངའི་ཕ་མས་དེ་དང་དེའི་དུས་ལ་ཨ་ནི་ང་ལ་དྲིན་དེ་དང་དེ་ལྟ་བུ་བསྐྱངས་པ་གཏན་འཁེལ། བྱས་ཙང་དྲིན་དྲན་ཟེར་དུ་འོ་ཐུག་ས་རེད། ཧ་གོ་སོང་ང་། ཚེ་འདིའི་ཕ་མས་རང་ལ་དྲིན་གྱིས་བསྐྱངས་པ་ནང་བཞིན་ཚེ་རབས་སྔ་མ་སྔ་མའི་གནས་སྐབས་ལ་ཕ་མས་ཕ་མ་བྱེད་པའི་གནས་སྐབས་ལ་ང་རང་དྲིན་དེ་འདྲ་བསྐྱངས་ཡོད་རེད་ཟེར་བྱས། དཔེར་ན་སེམས་ཅན་དུད་འགྲོ་འདྲ་པོ་ཅིག་ཡིན་ན་ཡང་རང་གི་སྤུ་གུ་དེའི་ཆེད་དུ་རང་གི་སྲོག་བློས་བཏང་ཡ་དེ་འདྲ་འདུག་ག་ང་རང་ཚོ་དེ་མང་པོ་ཞེ་པོ་ཅིག་ཡོང་རྒྱུ་བ་རེད། སེམས་ཅན་ཕལ་ཆེར་ཕལ་ཆེར་མི་ལས་སེམས་ཅན་དུད་འགྲོ་དེ་ང་རང་ཚོ་ཤེས་སླ་བ་ཡོད་པའི་བཟོ་འདྲ་ཅིག་ཡོད་རེད་ད། སྲོག་ཆགས་ཀྱི་ང་རང་ཚོ་ལེ་ཚན་དེ་འདྲ་འདུག་ག་དེ་འདྲ་ལྟ་ཞུ་ད། ཨ་ནི་སོ་སོའི་དུད་འགྲོ་སོ་སོའི་སྤུ་གུ་དེ་སྐྱེས་མ་སྐྱེས་ལ་ཨ་ནི་དེར་གནོད་འཚེ་བྱས་ཡོང་མཁན་སྲོག་ཆགས་མང་ཐག་ཆོད་ཅིག་སླེབས་ཡོང་གི་འདུག་ག་སླེབས་ཡོང་དུས་ཙམ་ལ་སོ་སོ་ན་ཟུག་གིས་ལངས་ཐུབ་ལ་མ་ཐུབ་བྱེད་ཀྱི་ཡོད་རེད་དེ་ཨུ་ཚུགས་བརྒྱབ་ནས་ཨ་ལས་རྡུང་ཐུབ་ཀྱི་འདུག་ག་ལྟ་གི་འདུག་ག་དེའི་བུ་ཕྲུག་གི་ཆེད་དུ། ཨ་ནི་སེམས་ཅན་ཁ་ཤས་ཤིག་དང་དེ་འདྲས་ཡོད་རེད་ད། ང་རང་ཚོ་སྟག་གཟིག་དེ་འདྲས་ཀྱིས་དེད་ཡོང་དུས་ཙམ་ལ། ཨ་མ་ཁོ་རང་ག་ལེ་ག་ལེ་ག་ལེ་བྱས་བུ་དེ་ཉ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 ེ་ལ་བཏང་ནས། ཨ་ནི་ཁོ་རང་གི་སྲོག་དེ་བློས་བཏང་གི་ཡོད་རེད། སྐྱེས་ལེ་ལ་འགྲིག་གི་འདུག་ཙམ་ལ་ད་དུང་ཡར་ཙོག་ཙོག་བྱེད་ཐུབ་ཀྱི་འདུག་ག་བལྟས་ནས་བུ་སྤུ་གུ་དེ་གཉིས་ག་པར་སླེབས་འདུག་ག་ལྟ་གི་འདུག་ག་ཡ། སེམས་ཅན་དུད་འགྲོ་ཡིན་ན་འདུག་ས་རེད། ད་མི་ལ་ཡི་དེ་དེ་བཞིན་འདྲ་པོ་ཅིག་རེད་ང་རང་ཚོ། བྱས་ཙང་ད་ག་ར་བོ་དྲིན་གྱིས་བསྐྱངས་ཤོག་རེད། ད་དྲིན་ད་ག་ར་བོ་བསྐྱངས་ཡོད་ན། དེ་ནི་དཔེ་ང་རང་ཚོས་ད་དེ་ལ་དྲིན་གསོ་ཡག་གི་དུས་ལ་བབ་ཀྱི་ཡོད་རེད་ཟེར། དྲིན་དྲན་ཟེར་གྱི་འདུག་ག་མར་ཤེས་དྲིན་དྲན་དྲིན་གསོ་ཟེར་གྱི་འདུག་ག་གསུམ་པ་དེ་དེ་ནི་དྲིན་གསོ་ཡག་གི་དུས་ལ་བབ་པ་རེད། ད་གསོ་ཡག་དེ་ལ་ག་རེ་བསམ་བློ་གཏོང་དགོས་རེད་ཟེར་ན། ང་རང་ད་ལྟ་དེ་ནི་དབང་པོ་ཐང་ཐང་ཡིན་པ། ལུས་ལ་ན་ཚ་མེད་པ། དེ་ནི་སེམས་སྨྱོ་ཅོར་གོ་ཅོར་མ་ཡིན་པ། རིག་པ་དྭངས་གསལ་ཡིན་པ། ད་འདི་འདྲས་ཅིག་གི་གནས་སྐབས་ལ་ངས་དུས་ཚོད་བེད་སྤྱོད་བཏང་ནས་ཨ་ནི་དྲིན་ལན་གསོ་དགོས་འདུག་བསམ་པའི་བསམ་བློ་གཅིག་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ད་དྲིན་ལན་གསོ་ཡག་དེ་ལ་ང་རང་ཚོ་ གང་ག་ལོ་དེ་ནི་དཔེར་ན་དེ་རེད་པ། སྐྱོ་པོ་རབ་ཅིག་འདུག་ན་དེ་ལ་ཅིག་སྐྱེལ་ག་ཕྱིན་ཐུགས་སུ་གསོད་ཐུབ་ཡ་ཡོད་མ། ཐུགས་སུ་གསོད་དགོས་ཀྱི་མ་རེད། ད་ང་རང་གི་ཐུབ་ཚོད་ག་རེ་རེད་ཟེར་གྱི་འདུག་ན། དེ་ནི་དྲིན་ཅན་གྱི་མ་དེ་དག་རང་ལ་དྲིན་གྱིས་བསྐྱངས་པ་གསོ་བའི་དུས་ལ་བབ་པས། དེ་ནི་ང་རང་གི་བླ་མ་དཀོན་མཆོག་ལ་ཡང་གསོལ་བ་སྨོན་ལམ་བཏབ་ནས་མ་ཎི་ཚིགས་བཅད་གཅིག་ལས་མེད་ན་ཡང་དེ་ཚོ་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་དྲང་ཡག་དེ་ཚོ་སྡུག་བསྔལ་གྱི་གནས་ལས་གྲོལ་ཡག་གི་ཆེད་དུ་དེ་ནི་མ་ཎི་བགྲང་ཡག་འོ་ད་ཕྱག་འཚལ་ཡག་མཎྜལ་ཕུལ་ཡག་དགེ་རྩ་སྒྲུབ་ཡག་འོ་ད་ད་ག་རང་རེད། ཐུགས་སུ་སེམས་སྦྱང་དགོས་ཀྱི་ཡོད་རེད། ད་ཧ་གོ་སོང་ང་། དྲིན་གསོ་ཟེར་དེ་གཙོ་བོ་དེ་འདྲའི་འདྲ་པོ་ཅིག་རེད། དེ་ནི་སོ་སོ་ཁ་འོག་དེ་ཡོད་བསྡད་མཁན་གྱི་དྲིན་ཆེན་ཕ་མ་དེ་སེམས་མ་ཟད་པ་བྱས། ཧ་གོ་སོང་ང་། གང་ཐུབ་ཚོད་ཀྱི་གཡོག་པོ་རྒྱུག་དེ་འདྲ་ཅིག་བྱེད་དགོས་ཀྱི་ཡོད་རེད། ང་རང་ཚོ་བཟའ་བཏུང་དྲག་ག་ཅིག་ལས་མེད་ན་ཡང་དེ་ལ་ཕར་སྤྲད། ད་གཙོ་བོ་གཙོ་བོ་ངས་དེ་སྔ་ཡང་ཞེ་དྲག་ལབ་ཡོད། བཟའ་བཏུང་སྤྲད་རྒྱུ་ཙམ་གཙོ་བོ་མ་རེད་ཟེར། གཙོ་བོ་ག་རེ་ཟེར་གྱི་འདུག་དེ་སེམས་མ་ཟད་པ་བྱེད་དགོས་རེད་ཟེར། ང་རང་ཚོ་རྒན་གཞོན་སུ་ཡིན་ན་རང་གི་ཕ་མའི་རེ་བ་དམིགས་ཡུལ་ཅིག་ཡོད་རེད་བ། སྤུ་གུ་ལ་བཅངས་པའི་རེ་བ་དང་དམིགས་ཡུལ་དེ་ཤེས་པ་བྱས་ནས་དམིགས་ཡུལ་དེ་དང་མི་འགལ་བ་བྱེད་དགོས་རེད། ཕ་མས་ང་རང་གི་ཆེད་དུ་བསམ་བློ་ག་རེ་བཏང་གི་འདུག་རེ་བ་ག་རེ་བཅངས་གི་འདུག་དེ་ཤེས་པ་བྱས་ནས་ཨ་ནི་སེམས་མ་ཟད་པ་བྱས་བྱས་རེ་བ་དེ་འགྲུབ་པ་བྱེད་རྒྱུ་རེད། འོ་དེའི་དཔག་ཚོད་ཀྱི་ཚེ་འདིའི་ཕ་མ་ལ་དྲིན་ལན་དེ་གསོ་གི་ཡོད་རེད། ཧ་གོ་སོང་ང་། ད་ཚེ་འདིའི་ཕ་མ་མ་ཡིན་པའི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བྱམས་ཀྱིས་བསྐྱངས་པའི་ཕ་མ་ལ་ལ་དམྱལ་བ་ལ་ཡོད་རེད། ལ་ལ་ཡི་དྭགས་ཀྱི་གནས་ལ་ཡོད་རེད། ལ་ལ་དུད་འགྲོར་སྐྱེས་ཡོད་རེད། ལ་ལ་ལྷ་ཡུལ་དུ་སྐྱེས་ཡོད་རེད། ལ་ལ་མི་ཡུལ་དུ་སྐྱེས་ཡོད་རེད། དུ་ང་རང་ཚོ་ད་མངོན་ཤེས་ལ་སོགས་པ་དེ་འདྲ་ཡོད་མཁན་ཡིན་ན་ཅིག་ལྟ་ཡོང་དུས་ཙམ་ལ་དེ་ནི་ཡོངས་རྫོགས་ང་རང་གི་དྲིན་ཆེན་ཕ་མ་ཤ་སྟག་ཡིན་པ། ད་དེའི་ནང་ནས་ཀྱང་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེས་པའི་དེ་དག་དངོས་གནས་དྲང་གནས་ཡིན། ད་དཀའ་སྡུག་པའི་ཆུ་ཚོད་སྐར་ཆ་གཅིག་བསྡད་པའི་གོ་སྐབས་ཡོད་མ། དམྱལ་བ་ཡི་དྭགས་ཟེར་དེ་ལ་སྐྱེས་ཡིན་དུས་ཙམ་ད་དུད་འགྲོ་ཡིན་ན་ཅུང་དྲག་གི་རེད་བ། བྱས་ཙང་ང་རང་ལ་དྲིན་གྱིས་བསྐྱངས་པའི་ཕ་མ་དེ་ད་ག་ར་བོ་དཀའ་ངལ་མནར་ཡོད་ན་ད་ངས་ག་རེ་བྱེད་དགོས་རེད། དེ་ལ་ཕན་ཡག་ཆེད་དུ་ཨ་ཅིག་སྐུ་གསུང་ཐུགས་རྟེན་ཅི་ལས་མེད་ན་དེ་ལ་དམིགས་ནས་བཞེངས་ཡག་ཨ་ནི་མ་ཎི་ཅི་ལས་མེད་ན་དེ་ལ་དམིགས་ནས་བགྲང་ཡག་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན་ད་ལྟ་བར་དུ་ནོར་བསྡད་ཡོད་རེད། ང་རང་སྐྱིད་པོ་བྱུང་ན་ད་ག་ཡིན། གཅིག་ཕ་མའི་དྲིན་ལན་ཟེར་དེ་ཚེ་འདིའི་ཕ་མ་མ་གཏོགས་གཅིག་གིས་དེ་མིན་རྒྱང་རིང་བའི་ཕ་མ་མཐོང་ཐུབ་ཀྱི་ཡོད་མ་རེད་པ། ཐུག་ས་རེད་ཤག་བྱས་ཙང་ང་རང་སྐྱིད་པོ་ཡོང་ཡག་གི་ཆེད་དུ་ཞབས་བརྟན་བྱེད་ཀྱི་ཡོད་རེད། ཁ་འདོན་བྱེད་ཀྱི་ཡོད་རེད། ཚོགས་རབ་བསགས་ཀྱི་ཡོད་རེད། དེ་རྩ་ནས་ཕན་གྱི་ཡོད་མ་རེད། ད་ང་རང་གིས་ཚོགས་བསོད་ནམས་བསགས་ཁ་འདོན་དགེ་སྦྱོར་བྱས་ཡོད་ན་དེ་དམིགས་ཡུལ་ག་གི་སྒང་དུ་འཁྱེར་ཤེས་པ་དགོས་རེད་ཟེར་ན། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ང་ལ་དྲིན་གྱིས་བསྐྱངས་པའི་རིགས་དྲུག་གི་སེམས་ཅན་དེ་དག་སྡུག་བསྔལ་གྱི་གནས་ལས་གྲོལ་བའི་རྒྱུ་ལ་འགྲོ་བར་ཤོག་བདེ་བའི་གོ་འཕང་ཐོབ་པར་ཤོག་དེ་དག་གི་ཆེད་དུ་ངས་ཚོགས་བསོད་ནམས་བསགས། ཚོགས་བསོད་ནམས་བསགས་པའི་ནུས་པ་དེ་ལ་བརྟེན་ནས་ང་རང་སངས་རྒྱས་ཀྱི་གོ་འཕང་མྱུར་བ་ཉིད་དུ་ཐོབ་པར་ཤོག་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན་ངས་དེ་ནི་ད་གང་ལྟར་རིགས་དྲུག་གི་སེམས་ཅན་གྱི་དོན་བྱེད་ཡག་གི་ནུས་པ་ཡོད་ན་མེད་ན་དེ་སངས་རྒྱས་གོ་འཕང་ཐོབ་ན་མི་ཤེས་ཡོང་གི་ཡོད་མ་རེད་པ། འོ་དེ་འདྲས་ཀྱི་དམིགས་ཡུལ་བཅངས་དགོས་ཀྱི་ཡོད་རེད་ད། ད་དེ་རང་རེད། ང་རང་ཚོའི་དྲིན་གསོ་ཟེར་ཡ་དེ་ཧ་གོ་སོང་ང་། དེ་རེད་མ་གཏོགས་ཅིག་ང་ཚོས་ཕ་མའི་དྲིན་ལན་གསོ་དགོས་རེད་ཟེར་ཏེ་ཚེ་འདི་ག་རང་གི་ཕ་མ་ལ་བསམ་བཏང་བཞག་རེད། ད་དེ་ཡང་ཨའུ་ཙི་རེད། ད་མི་ཡ་རབས་འདྲ་པོ་ཅིག་རེད། ཚེ་འདི་ག་རང་གི་ཕ་མ་ལ་དྲིན་ལན་འདྲ་པོ་ཅིག་གསོས། དེ་ལ་བྱམས་སྐྱོང་བྱེད་ཀྱི་འདུག་ན་དེ་ཡང་ད་ང་རང་ཚོ་མིའི་ནང་ནས་བྱས་ན་མི་ཡ་རབས་འདྲ་པོ་ཅིག་བརྩི་དགོས་ཀྱི་ཡོད་རེད་པ། སྡུག་པ་བྱུང་ན་ད་ད་ག་རེད། སོ་སོ་ཡར་ཙི་ལོངས་ཚར་བྱས་ལོ་དེ་ནི་19་20་ནང་དུ་བ་སླེབས་ཚར་སོང་ན་ཨ་ནི་ཕ་མ་ལ་མིག་ལྟ་གི་མ་རེད། ཕ་མའི་ཁ་ལ་ཉན་གི་མ་རེད། སེམས་བསད་བཞག་གི་རེད། ད་དེ་མི་མ་རབས་རེད་པ། ང་རང་ཚོ་དཔང་རྟགས་བསྟན་ཟེར་གི་ཡོད་པ། སྤྲང་རྟགས། ཨོ་ད་འདུག་སེ་རེད། བྱས་ཙང་ཨ་ལས་དེ་འདྲས་མ་ཡིན་པ་བྱས་ནས་ཚེ་འདི་ག་རང་གི་ཕ་མའི་སེམས་མ་བསད་བྱས་དྲིན་ལན་རབ་ཅིག་འཇལ་ཐུབ་ཀྱི་འདུག་ན་ཨ་ལས་ང་རང་ཚོ་རྒྱ་ཆུང་ཆུང་མིག་རྒྱང་ཐུང་ཐུང་འདྲ་པོ་ཅིག་རེད། དེ་ཡིན་ན་མི་ཡ་རབས་ཅིག་ཆགས་ཀྱི་ཡོད་རེད་པ། ད་མི་ཡ་རབས་གཅིག་པོ་ཕན་ཐོགས་ཀྱི་མ་རེད། ང་རང་ཚོ་ཆོས་བྱེད་མཁན་རེད། དཀོན་མཆོག་གསུམ་ཁས་ལེན་གྱི་ཡོད་རེད། སེམས་ཀྱི་སྟེང་ལ་དེ་ནི་དཀོན་མཆོག་གསུམ་ཡོད་རེད། དེ་ལ་དད་པ་ཡིད་ཆེས་ཡོད་རེད། ཆོས་ཅིག་བྱེད་རྒྱུ་བྱུང་ན་ཅི་མ་རུང་སྙམ་པའི་མི་ཤ་སྟག་རེད་གསུངས་རེད་པ། ང་རང་ཚོ་དེ་ཡིན་པ་རྒྱུ་མཚན་དུ་བྱས་ནས་ག་རེ་བྱེད་དགོས་རེད་ཟེར་ན། དེ་ནི་ཕུགས་རྒྱང་རིང་བ་ངན་སོང་གསུམ། ངན་སོང་གསུམ་གྱི་སྡུག་བསྔལ་གྱིས་མནར་བའི་རིགས་དྲུག་གི་ད་སེམས་ཅན་ཡོད་རེད་པ། ཨོ་དེ་དག་ལ་དམིགས་ནས་ཆོས་དགེ་རྩ་བསྒྲུབས་པ་ཡིན་ན་ཨོ་ད་ཆོས་རྣམ་པར་དག་པ་རེད། ད་དྲིན་ལན་འོ་དེ་གསོ་དགོས་ཡོད་རེད། དྲིན་ལན་གསོ་དགོས་ཀྱི་རེད། ཧ་གོ་སོང་ང་། དེ་འདྲའི་རབ་ཅིག་རེད་པ། ང་རང་ཚོ་དཔེར་ན་མི་ནད་པ་རབ་ཅིག་ཡིན་ན་ཉམ་ཐག་པ་རབ་དེ་འདྲ་ནས་དེ་ལ་རོགས་པ་བྱས་ཡོང་དུས་ཙང་ཨ་ལས་ཁོ་རང་ནད་པ་བྱས་ནས་ཉལ་ས་ནས་ལངས་ཐུབ་ཀྱི་མེད་ན་ཕ་གི་ལ་རོགས་པ་བྱེད་ཡ་ཡོད་མ་རེད་པ། ད་དེ་ནས་དྲག་སྐྱེད་རབ་བྱུང་ནས་སོ་སོ་ཐང་པོ་ཆགས་སོང་ན་ད་ཕ་གི་བརྗེད་སོང་ན་མི་དེ་ག་འདྲ་ཅིག་རེད། བཟང་པོའི་དྲིན་ལན་ངན་གྱིས་འཇལ་བའི་མི། མི་དེ་དུད་འགྲོ་ལས་ཀྱང་སྐྱེ་བ་དམན་ཟེར་གྱི་འདུག་ག་ད་དྲིན་ལན་འཇལ་མ་ཐུབ་པ་ཡིན་ན་དྲིན་བསམ་པ་ཅིག་དགོས་ཀྱི་ཡོད་རེད་པ། བྱུང་ན་འཇལ་དགོས་ཀྱི་ཡོད་རེད། ང་རང་ནད་ན་ཚ་ཡར་དྲག་ཧྲ་ཏག་ཏག་རབ་ཅིག་ཆགས་སོང་ན། སྐབས་དེ་དང་དེའི་དུས་ལ་ང་ལ་འདི་ཕན་ཐོགས་ད་ག་རབ་བྱུང་། ད་དེ་ལ་ཕར་དྲིན་མི་གསོ་ན་ག་ནས་འགྲིག་ཟེར། ཨོ་དེ་འདྲའི་གི་བསམ་བློ་ཞིག་བཏང་ཐུབ་ན་འགྲིག་གི་ཡོད་རེད་པ། ད་མང་པོ་ཅིག་དེ་འདྲས་རེད། ང་རང་ཚོ་དྲིན་གསོ་རྒྱུ་ཕར་བཞག་འདི་ན་མ་མང་བང་ཅིག་དོན་ཡོང་གི་རེད། པས་སོ་སོའི་ཕར་དྲིན་གྱིས་བསྐྱངས་ཡོང་ན་ཚུར་སོ་སོའི་སྐྱོན་གང་ག་མཚང་འབྲུ་བྱས་བྱས་ཆག་ཆག་བྱས་ནས་ཚུར་སྡང་པོ་བྱས། ཨོ་དེ་འདྲས་ཡོང་གི་ཡོད་རེད། གཅིག་བྱས་ན་སྔ་མའི་རྣམ་སྨིན་རང་གི་མགོ་ལ་འཁོར་གྱི་ཡོད་རེད་དེ། གཉིས་བྱས་ན་ཕ་གི་ལ་སྦྱང་བརྡར་ཡོད་མ། ཕ་གི་ལ་མིའི་བཟོ་ལྟ་ཡོད་མ། ཕར་བཟང་པོ་བྱས་པའི་དྲིན་ལན་ཚུར་ངན་པས་འཇལ་གྱི་འདུག་ན། མི་དེའི་སྐྱེ་བ་དེ་ག་འདྲ་ཞིག་རེད་ཟེར་ན། དུད་འགྲོའི་སྐྱེ་བ་ལས་ཀྱང་དམན་གྱི་རེད་ཟེར་དེ་གསུངས་འདུག་ག་ཡ། བཟང་པོའི་དྲིན་ལན་ངན་གྱིས་འཇལ་བའི་མི། མི་དེ་དུད་འགྲོ་ལས་ཀྱང་སྐྱེ་བ་དམན་ཟེར། བྱས་ཙང་དེ་ཚོ་ཤེས་དགོས་ཀྱི་ཡོད་རེད་ད། ང་ཚོ་དེ་སྔ་ཡི་ཞེ་དྲག་ཞུས་ཡོད་རེད། ཆོས་དང་འཇིག་རྟེན་འགལ་གྱི་མ་རེད་ཟེར། ངས་དེ་སྐད་ཆ་དེ་ལབ་མྱོང་ཡོད། དེ་སྔ་ཡི་ལབ་པ་ཡིན། སོ་སོ་སྒྲུབ་ཤེས་པ་ན་ཆོས་འཇིག་རྟེན་འགལ་གྱི་མ་རེད་ཟེར། འཇིག་རྟེན་གྱི་འགྲོ་ལུགས་མི་ཆོས་གཅིག་གི་ཐོག་ནས་ཆོས་རྣམ་པར་དག་པ་སྒྲུབ་ཡག་ཡོད་རེད་ཟེར། ད་འཇིག་རྟེན་གྱི་འགྲོ་ལུགས་མི་ཆོས་ཡག་པོ་མེད་ན། ང་རང་ཆོས་པ་ཡིན་མདོག་མདོག་བྱས་པ་ཡིན་ན་གཞན་ལ་ཕན་གྱི་ཡོད་མ། གནད་འགག་དེ་ཚོ་ཤེས་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ང་། དེ་ཚོ་གལ་ཆེན་པོ་རེད་ཤག་བྱས་ཙང་དེ་འདྲའི་ཅིག་བསམ་བློ་བཏང་། ད་འདི་དྲན་སྐུལ་རབ་དེ་ཐུག་ཐུག་ཞུ་བསྡད་ཀྱི་ཡོད་རེད། ང་རང་ཚོ་གཞན་མང་པོ་ཅིག་བརྗེད་འགྲོ་གི་རེད་པ། ད་ལོ་ཡར་ཙམ་ཡར་ཙམ་སླེབས་ཡོང་དུས་ཙང་ན་དྲན་ཤེས་སྐྱོ་རུ་སྐྱོ་རུ་ཕྱིན། ཁ་སང་ལབ་བཞག་པ་དེ་དེ་རིང་བརྗེད། དེ་རིང་ལབ་བཞག་པ་དེ་སང་ཉིན་བརྗེད་བསྡད་ཀྱི་རེད། ཨ་ནི་ཁ་སང་ག་རེ་ལབ་སོང་གོ། དེ་རིང་ག་རེ་ལབ་སོང་གོ་ཟེར་མི་ལ་དྲི་ག་འགྲོ་ཡ་འདྲ། ཨ་ནི་དྲི་རོགས་བྱེད་ན་ཨའུ་ཙི་ཡོད་རེད། གཏམ་འདོད་ཞེ་དྲག་མེད་པའི་རྟགས་རེད། ད་གཏམ་འདོད་ཡོད་མཁན་ཁ་ཅིག་ཙང་དྲི་རོགས་བྱེད་ཀྱི་མ་རེད། ཤེས་ཀྱི་ཡོད་མདོག་མདོག་བྱས་བསྡད་བྱས་དེ་རང་གིས་རང་བསླུས་འགྲོ་གི་འདུག་ག་ཤེས་ཀྱི་མི་འདུག་ན། ད་ཁ་སང་རྒན་གྱིས་ག་རེ་ལབ་སོང་གོ། དེ་རིང་ག་རེ་ལབ་སོང་གོ་ཟེར་བ་མི་ལ་དྲིས་བཞག་ན་ད་ག་རེད། བཤད་རྒྱུ་ཡོད་བསྡད་མཁན་དེ་ཚོ་མང་བཤད་ཀྱི་རེད་བ། གཉིས་ཀ་གཅིག་པ་བྱས་ན་ད་ག་རེད། ག་རེ་ལབ་སོང་ཟེར་དུས་ང་རང་ལ་ཞུ་ཡག་མི་འདུག་ཟེར། ཨ་ནི་ད་སྟོང་པ་ཆགས་འགྲོ་གི་འདུག་ག་འདིར་ཡོང་ནས་སྟོང་པ་ཆགས་འགྲོ་གི་ཡོད་རེད། ངེས་པར་དུ་ཨ་ལས་བཤད་རྒྱུ་དགོས་རེད། ད་བཤད་རྒྱུ་བྱུང་ན་ཤེས་ཀྱི་ཡོད་རེད། ཤེས་པ་ཡིན་ན་ད་བསམ་བློ་བཏང་ཤེས་མཁན་ཅིག་ཡིན་ན་ཁོ་ལག་ལེན་སྒང་སྐྱེལ་ཡག་ཡོད་རེད། ཁོ་ཅིག་ཤེས་འདོད་ཡོད་རེད་བ། ང་རང་ཚོ་ཡི་གེ་ཤེས་པ་དང་གཅིག་པ་རེད། ཡི་གེ་ཤེས་ཀྱི་ཡོད་ན་ཅིག་བྲིས་ཟེར་ན་བྲིས་ཐུབ་ཀྱི་རེད་བ། འོ་ཤེས་སོང་ན་ཨ་ནི་ལག་ལེན་སྒང་ལ་སྐྱོལ་ཟེར་ན་ད་སྐྱེལ་རྒྱུ་ཡོད་རེད། ཁོ་རྨང་གཞི་རབ་ཏུ་ཡོད་རེད་བ། བྱས་ཙང་ང་རང་ཚོ་ཤེས་པ་བྱེད་རྒྱུ་དེ་ཨ་ལས་གལ་ཆེན་པོ་ཞེ་དྲག་རེད། མི་ཤེས་ན་ལག་ལེན་སྒང་སྐྱེལ་ཡག་ཡོད་མ། ཧ་གོ་སོང་ང་། འོ་དེ་འདྲས་སོང་ཙང་གཏམ་འདོད་མ་བྱས་པ་བྱས་བྱས་ད་གཏམ་འདོད་བྱེད་རིན་ཡོད་མ། གཏམ་འདོད་བོང་གུ་ཞོན་བཀའ་འདིའི་ས་ལ་བྲོས་ཟེར་གྱི་འདུག་ག་དེ་འདྲས་བྱེད་རྒྱུ་ཡོད་མ་རེད་ད། ཧ་གོ་སོང་ང་། མི་ཚོ་གཅིག་ཞོན་ཡག་འདུག་བསམ་བསམ་རོགས་བྱས། ང་རང་ཞོན་རྒྱུ་མེད་ན་འགྲིག་གི་མ་རེད་བསམ། ཨ་ནི་བོང་གུ་ཞོན་འགྲོ་བ་རེད་ཟེར་གྱི་འདུག་ག་ཕ་གིར་འདྲེས་ཟེར་གྱི་དེ་བོང་གུ་གཟུགས་པོ་ཆུང་ཆུང་སོང་ཙང་རྐང་པ་ས་ལ་བྲོས་འགྲོ་གི་ཡོད་རེད་གང་ལྟར། འོ་དེ་ནང་བཞིན་ཆགས་ཀྱི་ཡོད་ད། ང་རང་ཚོ་གཏམ་འདོད་མི་བྱེད་པ་བྱས་བྱས། ཧ་གོ་སོང་ང་། གཏམ་འདོད་ས་དེ་ག་ཚོད་ཚ་ཡོད་ན་དེ་སྡུག་བསྔལ་ཆེ་ཡོད་རེད། ཧ་གོ་སོང་ང་། བྱས་ཙང་གཏམ་འདོད་ས་དེ་བློས་གཏོང་བྱེད་དགོས་ཀྱི་ཡོད་རེད། གཏམ་འདོད་ས་དེ་སྡུག་པོ་ཞེ་པོ་ཅིག་རེད་འདུག་ག་ང་རང་ཚོ་གཏམ་ས་དེ་རྙོག་དྲ་གང་ག་དེ་ཡོང་གི་ཡོད་རེད། དེ་འདུག་ག་ང་རང་ཚོ་ཆོས་རྣམ་པར་དག་པ་སྒྲུབ་པ་བྱེད་པ་ལ་ལྟོ་གོས་གཏམ་གསུམ་བློས་བཏང་དགོས་ཀྱི་ཡོད་རེད། དེ་ནང་ནས་ཀྱང་གཏམ་བློས་ཐོངས་གསུངས་འདུག་ག་ཁག་པོ་ཞེ་པོ་ཅིག་ཡོད་རེད། ད་ང་རང་ཚོ་ཁྱིམ་པ་མི་ནག་འདྲ་པོ་ཅིག་ཡིན་ན་གཏམ་འདོད་རེ་རེ་རེད་ཡོད་རེད་པས། ད་པས་གཏམ་འདོད་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་མི་འདུག་ཙང་ལ། མི་ད་མོ་འདི་ད་ག་ཡེ་ཤེས་ཀྱི་ཨ་ཡོད་ཟེར་སྐད་ཆ་རབ་དེ་འདྲས་ལབ། ཁོ་རང་གོ་སོང་ལམ་རྐྱང་ཁོང་ཁྲོ་ཟ་འགྲོ། དེ་གཏམ་འདོད་ཡོད་པའི་རྟགས་རེད། གཏན་འཁེལ་དུ་ཡོད་རེད། སྐད་ཆ་རབ་དེ་དྲི་ཁ་ཅིག་ད་ཤེས་ན་མ་ཤེས་འགྲེལ་བཤད་མང་པོ་རྒྱག་དགོས་རེད། དེ་གཏམ་འདོད་ཀྱི་རྒྱག་གི་ཡོད་རེད། ཅིག་ཤེས་ཀྱི་ཡོད་འདོད་མདོག་མདོག་རབ་བྱས་བྱས། བྱས་ཙང་གཏམ་འདོད་ས་དེ་སྡུག་ཅག་ཞེ་པོ་ཅིག་ཡོད་རེད། ད་ང་རང་ཚོ་གཏམ་བློས་གཏོང་ཁག་ཤོས་རེད་དུ་ཡོད་རེད། ཆོས་བྱེད་མཁན་ཅིག་ན་ད་ག་རེད། ད་བླ་མ་སྤྲུལ་སྐུ། འོ་ད་རབ་བྱུང་ང་དང་སྐྱ་བོ་སུ་དང་སུ་ཡིན་ན་ཡང་གར་ས་ཅིག་གཏམ་ས་དེ་གང་ལ་གར་བསྡད་ཀྱི་ཡོད་རེད། ཧ་གོ་སོང་ང་། གཏམ་སྙན་གྲགས་འདུག་ག་དེ་བློས་མ་བཏང་བ་བྱས་ཀྱི་ལས་ཀ་གང་ག་འོ་དེ་ཐོག་བྱས་བཞག་རེད། གཏམ་འདོད་བློས་མ་བཏང་བར་ང་རང་ཚོ་དུག་ལོག་རྩབ་ར་ཅིག་འགྲོ་བྱས་གོང་ནས་འགྲོ་ཐུབ་ཀྱི་མི་འདུག་ག་གཏམ་འདོད་ཀྱི་བཞག་གི་ཡོད་མ། རྫིག་པོ་རབ་ཅིག་གོང་བྱས་འགྲོ་དགོས་ཀྱི་ཡོད་རེད་བ། དེ་གཙོ་བོ་ག་རེ་ཟེར་ལབ་འདུག་ཙང་ལ་གཏམ་འདོད་ལ་ཐུག་སོང་རེད་ད། གཏམ་འདོད་མེད་ན་དུག་ལོག་སྣང་བ་ཞིག་ལ་བཏང་དགོས་ཡ་ཡོད་མ་རེད་པ། ཁོས་གཏམ་བློས་བཏང་ཚར་རེད་པ། འོ་དེ་བློས་བཏང་ཐུབ་ཀྱི་ཡོད་མ། གཏམ་དེ་སྡུག་ཤོས་རེད། དེ་འདྲའི་འདུག་ག་ང་རང་ཚོ་ཆོས་བྱེད་པ་ཡག་ག་ས་འདི་ཕྱག་འཚལ་བ་ཡག་པོ་ཞེ་དྲག་རེད། དེ་ལས་ཆོས་བྱེད་གསུངས་འདུག་ག་སྐོར་ར་བསྐོར་བ་ཡག་པོ་ཞེ་དྲག་རེད། དེ་ལས་ཆོས་བྱེད་གསུངས་འདུག་ག་དེ་སྐད་ཆ་དེ་གོ་རྒྱུ་ག་ཚོད་མི་འདུག་ཡ། ང་རང་ཚོ་བྱས་བཞག་པ་དེ་སླ་པོ་རབ་ཆགས་འགྲོ་གི་ཡོད་རེད་ད། ཕྱག་རུ་འཚལ་ག་བྱེད་ཀྱི་ཡོད་རེད། ཁ་འདོན་བྱེད་ག་བྱེད་ཀྱི་ཡོད་རེད། མཎྜལ་ཕུལ་ག་བྱེད་ཀྱི་ཡོད་རེད་དེ། ཨ་ནི་སེམས་ཀྱི་འཁྲི་ཐག་བསམ་མི་ཤེས་ཁ་ཕྱོགས་དེ་ནོར་དུ་ཡོད་ན། ཨ་ནི་ངས་འདི་འདྲ་བྱེད་ཀྱི་ཡོད་ཟེར་ཡར་ཞུས་པ་ཡིན་ན་དེ་ཁྱེད་རང་དེ་བྱས་པ་ཡག་པོ་རེད། དེ་ལས་ཆོས་བྱེད་གསུང་ཡ་དེ་ཏག་ཏག་ང་རང་ཚོའི་སྒང་ལ་བབས་ཀྱི་ཡོད་རེད། ད་ཆོས་བྱས་ན་ག་རེ་བྱེད་དགོས་རེད་ཟེར་འདུག་དེ་ནི་ལྟོ་གོས་གཏམ་གསུམ་བློས་ཐོངས་གསུངས་རེད། ད་ཆོས་རྣམ་པར་དག་པ་སྒྲུབ་མཁན་ཡིན་ན། ད་ལྟོ་གོས་ཏོག་ཙམ་དྲག་གི་རེད། ལོ་ཡར་ཡར་སླེབས་འདུག་ཙང་ལ་ལྟོ་ལ་ཡའི་དེ་ཙམ་དག་སྣང་མེད་བསྡད་མཁན། དུག་ལོག་དེ་ག་རྐྱང་ནས་དག་སྣང་མེད་བསྡད་མཁན་ཅིག་ཆགས་འགྲོ་གི་འདུག་ག་གཏམ་འདོད་ས་དེ་རྒན་གོག་ཡིན་ནའི་དཔེ་གཏམ་འདོད་རིག་རིག་རེད། ཆོས་ནི་བློས་བཏང་ཐུབ་ཀྱི་མ། བྱས་ཙང་བློས་ཡ་གང་ག་དེས་བློས་འགྲོ་གི་རེད། ང་རང་ཚོ་གཏམ་འདོད་བྱེད་རྒྱུ་ཡོད་མ། ཧ་གོ་སོང་ང་། ཤེས་ཀྱི་མི་འདུག་ན་དྲི་རྐྱང་དྲི་དགོས་རེད་ད། དྲི་དགོས་ཀྱི་ཡོད་རེད། ལེགས་བཤད་བྱིས་པའི་ཁ་ནས་ལོངས་ཟེར་གྱི་འདུག་ག་དེ་རང་གི་མི་ཤེས་པ་ཅིག་འདུག་ན་རང་ལས་ལོ་ཆུང་བ་སྤུ་གུ་གཅིག་གིས་ཤེས་ཀྱི་འདུག་ན་དེར་སྐད་ཆ་དྲིས་ཆོག་གི་ཡོད་རེད། དེའི་ཁ་ནས་ཚུར་བླང་དགོས་ཀྱི་ཡོད་རེད། ལེགས་ཆ་ཡོན་ཏན་དེ་གས་དེ། གཏམ་འདོད་གཅིག་པོ་བྱས་དུས་ད་ཡོང་གི་མ་རེད། ང་རང་ཚོ་གོང་འཕེལ་འགྲོ་གི་མ་རེད་པ། ངོ་དེ་འདྲས་སོང་ཙང་རང་གིས་ངེས་ཀྱི་མི་འདུག་ན་ངེས་གཏན་གྱི་དོན་ཚོ་ལ་སྐད་ཆ་དྲིས་ཡ། ད་ག་ནང་བཞིན་ངས་འདི་ནས་མར་བསྐྱར་བཤད་བྱེད་ཡ་དེ། དེ་ནས་མང་ཆེ་བ་ལོ་རྒན་ཙི་རྒན་ཙི་ཤ་སྟག་རེད། དྲན་ཤེས་བརྟན་པོ་མེད་ན་ཡང་སྐད་ཆ་ལབ་པ་དེ་དེ་རིང་བརྗེད་དུ་ཡོད་ན་ཁོ་དྲན་གསོ་རབ་ཅིག་བཏང་རྗེས་བསྐྱར་བཤད་བྱེད་ཡ་ཐུག་ས་རེད། ད་འདིར་ཡོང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 ་རྒྱལ་སྲས་ལག་ལེན་ཁྲིད་ཚར་བ་ཡིན། ད་ ལྟུང་བཤགས་ཁྲིད་ཚར་བ་ཡིན། མཎྜལ་ཁྲིད་ཚར་བ་ཡིན་ཟེར་བྱས་ཚར་བ་ཤ་སྟག་བྱས་བསྟན་ཡག་ག་རེ་ཡོད་པ་ཟེར་ལབ་དུས་ཙང་ད་དེ་གཞི་ནས་སུམ་རྟགས་དེ་ཆགས་པ་རེད། དེ་ཕན་ཐོགས་ཀྱི་ཡོད་མ་རེད་པ། བྱས་ཙང་མང་ཙམ་དྲན་སྐུལ་བྱས་ནས་དེ་ང་རང་ཚོ་དུས་ཚོད་ག་ཚོད་འགྲོ་གི་ཡོད་ན་དེའི་ནང་ཅིག་ཤེས་པ་རབ་ཅིག་བྱུང་ན། སེམས་ཀྱི་གཏིང་དུ་བཞག་རྒྱུ་ཅིག་བྱུང་ན། ཨོ་དེ་གཙོ་བོ་ང་ཚོ་སུམ་རྟགས་དེ་བཏང་གི་ཡོད་རེད། དེ་བཏང་རྗེས་ཨ་ནི་ཡང་སྒོ་རྒྱག་དགོས་རབས་བྱེད་ཡ་རྒྱུ་མཚན་རབས་ཅིག་དེ་རེད་ད། བྱས་ཙང་གང་གས་ཤེས་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ཤེས་པ་བྱས་དེ་ལག་ལེན་སྒང་འཁྱེར་ཐུབ་པ་དེ་ད་ལག་ལེན་སྒང་ལ་འཁྱེར་རྒྱུ་ཟེར་དེ་དཔེ་གལ་ཆེ་ཤོས་ནང་གི་གལ་ཆེ་ཤོས་རེད། ལག་ལེན་སྒང་འཁྱེར་མི་ཐུབ་པ་ཡིན་ན་ཨ་ནི་ཐོས་པ་གཅིག་པོ་གིས་ཕན་ཐོགས་ཀྱི་མ་རེད་ད། ཧ་གོ་སོང་ང་། ཐོས་པ་གཅིག་པོ་གིས་ཕན་ཐོགས་ཀྱི་མ་རེད། ཐོས་བསམ་སྒོམ་གསུམ་ཟེར་དེ་ཡ་མི་བྲལ་བ་བྱེད་དགོས་ཀྱི་ཡོད་རེད་པ། ང་རང་ཚོ་ཐོས་པ་བྱེད་རྒྱུ་དེ་ཤེས་པ་བྱེད་རྒྱུ་དེ་རེད། བསམ་པ་བྱེད་རྒྱུ་དེ་ཤེས་པ་དེ་ལ་ང་རང་ཚོ་དེ་ནི་བསམ་པ་དང་སྒོམ་པ་བྱེད་ཡ་དེ་ཤེས་པ་དེ་དེ་ནི་གོ་རིམ་མ་འཁྲུགས་པ་བྱས། གྲངས་མ་ཆག་པ་བྱས། ཨ་ནི་ལག་ལེན་སྒང་འཁྱེར་ཐུབ་པ་བྱེད་ཡ་དེ་རེད། བྱས་ཙང་ང་ཚོ་གནད་འགག་ཆེན་པོ་རབ་ཅིག་རེད་ཤག་འདུག་སེ་བྱས་ནས་མདོར་བསྡུས་ན་ང་རང་ཚོ་ད་ལྟ་དངོས་སུ་ལབ་རྒྱུ་དེ་ག་རེ་ཟེར་ན། ད་ལྟ་འདི་རྒྱལ་སྲས་ལག་ལེན་གྱི་ནང་ནས་བྱས་ན་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ནང་ནས་ད་སྐྱེས་བུ་ཆེན་པོའི་ལམ་ལ་དེ་ནི་བསམ་པ་སྦྱང་སྟངས་དེ་རེད། སྐྱེས་བུ་ཆེན་པོའི་ལམ་ལ་བསམ་པ་སྦྱང་དུས་ཙམ་ལ་བསམ་པ་བྱང་ཆུབ་མཆོག་ཏུ་སེམས་སྦྱོང་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ད་བྱང་ཆུབ་མཆོག་ཏུ་སེམས་སྦྱོང་གི་ཡོད་ན་སྦྱོང་སྟངས་སྦྱོང་ལུགས་ག་རེ་ཟེར་ན་དེ་ལ་རིམ་པ་གཉིས་ཡོད་རེད་ཟེར། རྒྱུ་འབྲས་མན་ངག་བདུན་གྱི་ཐོག་ནས་སེམས་སྦྱང་སྟངས་གཅིག་དང་། བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྦྱང་། སྦྱང་ཟེར་ལབ་ཡོང་དུས་ཙམ་ང་འདི་ཤེས་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ང་། སྦྱང་ཟེར་གྱི་འདུག་ག་སྔར་རང་ལ་རྒྱུས་མངའ་མེད་བསྡད་མཁན་ཅིག་རྒྱུས་མངའ་ཡོད་པ་བྱེད་དགོས་ཀྱི་ཡོད་རེད། ཞབས་བྲོ་སྦྱང་ཟེར་གྱི་འདུག་ག་ཤེས་ཚར་བ་ཡིན་ན་སྦྱང་གི་བསྡད་དགོས་མ་རེད་པ། གཞས་ཞབས་བྲོ་མི་ཤེས་པ་ཅིག་ཤེས་ཀྱི་འདུག་གས་ལྟ་ཡ་དེ་ལ་ཨ་ནི་ཞབས་བྲོ་སྦྱང་ཟེར་གྱི་འདུག་ག་ལག་རྩལ་སྦྱང་ཟེར་གྱི་འདུག་ག་ད་ག་ནང་བཞིན་ང་ཚོ་ད་ལྟ་ག་རེ་ཤེས་ཡོད་མ་ཟེར་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་སྟངས་ཤེས་ཡོད་མ། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཡོད་མ་རེད། བསམ་པ་བཟང་པོ་ཟེར་དེ་ཧ་ཅང་དཀོན་པོ་རེད། ང་རང་ཚོ་རྒྱུད་ལ་སྐྱེས་པ། ད་དེ་སྐྱེ་བར་བྱེད་དགོས་ཀྱི་འདུག་དེ་ལ་དེ་ནི་བློ་སྦྱང་གི་ཡིན་ཟེར་གྱི་ཡོད་རེད། དེ་ལ་སློབ་སྦྱོང་བྱེད་ཀྱི་ཡིན་ཟེར། བློ་ག་འདྲས་ག་འདྲས་བྱས་ནས་སྦྱང་དགོས་རེད་ཟེར་ལབ་དུས་ཙམ་ལ། ཨ་ནི་སྟབས་བདེ་བ་དེ་ང་རང་ཚོ་རྒྱུ་འབྲས་མན་ངག་བདུན་གྱི་ཐོག་ནས་སྦྱང་ཡག་ཡོད་རེད། དེ་ག་འདྲས་བྱས་ནས་སྦྱང་དགོས་རེད་ཟེར་ན་ངས་ཚར་གཅིག་མར་ཞུ་གི་ཡིན་ད། ག་འདྲས་བྱས་ནས་སྦྱང་དགོས་རེད་ཟེར་ལབ་ཡོང་དུས་ཙམ་ལ་རྒྱུ་འབྲས་མན་ངག་བདུན་དེ་ཐོག་མར་ང་རང་གི་སྐྱེ་བ་ལ་མཐའ་མེད་པ་དེ་ཤེས་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ང་རང་གི་སྐྱེ་བ་ལ་མཐའ་མེད་པ། ངས་སྐྱེ་བ་བླངས་པ་ལ་གྲངས་ཀ་མེད་པ་དེ་ཤེས་དགོས་ཀྱི་ཡོད་རེད་ད། དེ་ཁས་ལེན་ཐུབ་པ་འདུག་མི་འདུག་དེ་ཁས་ལེན་མི་ཐུབ་ན་རྒྱུ་འབྲས་མན་ངག་བདུན་སྦྱང་ཡག་ཡོད་མ། ཨ་ལས་མགོ་དེ་ཁས་ལེན་ཐུབ་ཀྱི་ཡོད་མ་རེད་པ། དེ་ཁས་ལེན་གྱི་མེད་ཟེར་གྱི་ཡོད་རེད་པ། འདིའི་གཞུག་གུ་དེ་ག་ཡོང་ཡག་ཡོད་མ་ཡ། བྱས་ཙང་ང་རང་ཚོའི་སྐྱེ་བ་དཔེ་ཆའི་ནང་དེ་འདྲ་ཡོད་རེད། ང་རང་གི་སྐྱེ་བ་བླངས་པའི་རུས་པ་དེ་སྤུངས་ཡོད་ན་རུས་པ་རིའི་ཕུང་པོ་ནང་བཞིན་ཡོད་རེད། ང་རང་གི་སྐྱེ་བ་བླངས་པའི་ཁྲག་དང་ཆུ་སེར་བསགས་ཡོད་ན་རྒྱ་མཚོ་ནང་བཞིན་ཡོད་རེད། མི་གཅིག་གི་རེད་ད། ང་རང་ཚོ་མི་གཅིག་གི། བྱས་ཙང་སྐྱེ་བ་ད་ག་ར་བ་བླངས་ཡོད་རེད། ད་ཁོ་བསགས་ཤོར་ཡ་ཡོད་མ། མིག་གིས་མཐོང་ཡ་ཡོད་མ་རེད། གལ་སྲིད་བསགས་རྒྱུ་ཡོད་ན་འདུག་སེ་ཡིན་ཟེར་བྱས་བྱས་དཔེ་ཆའི་ནང་དེ་འདྲ་ཡོད་རེད། ཧ་གོ་སོང་ང་། ད་དེ་ལྟ་བུ་སྐྱེ་བ་སྟོབས་ནང་ད་ག་ར་བ་ཅིག་བླངས་ཤག་ཨ་ནི་རྫུས་སྐྱེས་ནི་མ་རེད། ང་རང་ཚོ་རྫུས་སྐྱེས་ཀྱི་སྐྱེ་བ་བླང་རྒྱུ་ཡོད་ད་ཡོད་རེད་དེ། མང་ཆེ་བ་མངལ་སྐྱེས་རེད། མངལ་སྐྱེས་ཡིན་པའི་གཞུག་གུ་དེ་ཨ་ནི་ཕ་དང་མ་ལ་བརྟེན་དགོས་ཀྱི་ཡོད་རེད་ཟེར་བྱས། ཕ་མ་ལ་བརྟེན་དགོས་ཀྱི་ཡོད་རེད་པ། བརྟེན་ཡོང་དུས་ཙང་ལ་ད་སྐྱེ་བ་སྟོབས་ནང་ད་ག་ར་བ་བླངས་ཡོང་ན་ཨ་ནི། ད་སྐྱེ་བ་བླངས་རིན་མེད་བཞིན་དུ་ཕ་དང་མ་ལ་བརྟེན་དགོས་ཀྱི་ཡོད་རེད། དེ་ནི་ང་རང་གི་སྐྱེ་བ་ལ་གྲངས་ཀ་མེད་ན་ང་རང་གི་ཕ་དང་མ་བྱེད་མྱོང་ཡོད་པ་དེ་ལ་ཡང་གྲངས་ཀ་མེད་པ་གཏན་འཁེལ། ང་རང་གི་ཕ་མ་བྱེད་མྱོང་བྱས་བཞག་པ་དེ་ལ་གྲངས་ཀ་མེད་ན་ཕལ་ཆེར་སེམས་ཅན་ཐམས་ཅད་ཀྱིས་ད་ངའི་ཕ་མ་བྱས་ཡོད་རེད་པས་ཐག་བཅད་དགོས་ཀྱི་ཡོད་རེད། ད་ཧ་གོ་སོང་ང་། སེམས་ཀྱི་གཏིང་ནས་ཐག་བཅད་ནས། ཨ་ཙི་ཙི། དེ་ནི་ད་དངོས་གནས་དྲང་གནས་ཐུགས་སུ་བསམ་བློ་བཏང་ཡོང་དུས་ཙམ་ལ་དེ་ནི་པས་སེམས་ཅན་ཐམས་ཅད་ཀྱིས་ད་ངའི་ཕ་དང་མ་བྱས་འདུག་ཟེར་པས་གཏན་འཁེལ་ཤག་བསམ་པ་པས་ཐག་ཆོད་པ་རབ་ཅིག་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ད་སེམས་ཅན་ཐམས་ཅད་ཀྱིས་རང་གི་ཕ་དང་མ་བྱས་ནས་རང་གི་ཕ་མ་བྱེད་མྱོང་མེད་པའི་སེམས་ཅན་ཅིག་མེད་ན། དེ་གཅིག་ཐག་བཅད་དགོས་ཀྱི་ཡོད་རེད་པ། གལ་སྲིད་དེ་མེད་ན་ཨ་ནི་ཕ་དང་མ་བྱེད་རིམ་བཞིན་ང་ལ་དྲིན་གྱིས་ག་འདྲས་བསྐྱངས་ཡོད་རེད། ཡང་ཚེ་འདི་ལ་བསམ་བློ་བཏང་དགོས་རེད། ཚེ་འདིའི་ཕ་དང་མས་ང་ལ་དྲིན་བསྐྱངས་པ་ནང་བཞིན་དེ་འདི་ལས་ཀྱང་ལྷག་ག་ཚེ་རབས་སྔ་མ་སྔ་མའི་གནས་སྐབས་ལ་ངའི་ཕ་མ་བྱེད་མྱོང་ཡོད་པ་དེ་ཚོ་ང་ལ་དྲིན་གྱིས་བསྐྱངས་ཡོད། ཨོ་དེ་ལ་དྲིན་དྲན་ས། ཧ་གོ་སོང་ང་། མར་ཤེས་དྲིན་དྲན་ས་བྱས། ད་དེ་ལྟ་བུ་བཀའ་དྲིན་དེ་འདྲས་ཅིག་བསྐྱངས་ཡོད་ན། ད་ང་རང་ད་ལྟ་བླ་མ་དཀོན་མཆོག་བཀའ་དྲིན་གྱིས་དྲིན་གསོ་ཡག་གི་གོ་སྐབས་ཅིག་བྱུང་ཤག་མི་ལུས་ཅིག་ཐོབ་ཤག་ཐོབ་པ་ཙམ་དུ་མ་ཟད་དམ་ཆོས་ལ་དད་པ་འདུག་ཨོ་དེ་ནས་དབང་པོ་ནི་ཐང་ཐང་རེད་ཤག་སེམས་ནི་འཁྲུག་མི་འདུག་ད་འདི་ལྟ་བུའི་གོ་སྐབས་ཅིག་ཡོད་ན་ད་དྲིན་ལན་གསོ་ཡག་དཔེ་གསོ་རིམ་ཐག་ཆོད་ཤག་ཟེར་བྱས་བྱས། ཨོ་ད་དཔེ་སེམས་བཟང་དུ་བཏང་ཡག་ཧ་གོ་སོང་ང་། སྙིང་རྗེ་ཆེ་དུ་བཏང་ཡག་ཁ་འདོན་དགེ་སྦྱོར་ལ་བརྩོན་ཡག་ལས་འབྲས་ཁས་བླང་ཡག་དཀོན་མཆོག་ལ་དད་པ་ཡིད་ཆེས་བྱེད་ཡག་འོ་ད་དེ་བས་བྱེད་རིམ་ཐག་ཆོད་པ་རེད། ད་དེ་རིམ་པ་གསུམ་པ་དེ་གང་སླེབས་ཀྱི་ཡོད་རེད། ད་ང་རང་ཚོ་དྲིན་གསོ་ཟེར་དེ་ཧ་གོ་སོང་ང་། དྲིན་གསོ་དགོས་ཀྱི་རེད། ད་རེས་དྲིན་གསོ་མི་ཐུབ་ན་ཧ་ལམ་དྲིན་གསོ་ཡག་གི་གོ་སྐབས་རྙེད་ཀྱི་ཡོད་མ་རེད་ད། དེ་གལ་ཆེན་པོ་ཞེ་དྲག་རེད། དྲིན་གསོ་ཡག་གི་གོ་སྐབས་རྙེད་ཀྱི་མེད་ན་ངས་ད་དཔེ་ཏོག་ཙམ་སེམས་ལ་འཁོར་ཆེ་བ་རབ་ཅིག་ལབ་པ་ཡིན་ན། ང་རང་ཚེ་འདིའི་ཕ་མ་དེས་ང་ལ་ཧང་སང་རྒྱུ་དྲིན་གྱིས་བསྐྱངས་ཡོད་ན། ད་ད་ལྟ་ང་རང་ཆེན་པོ་ཆགས་ཚར་དུས་ཙམ་ལ་ཚེ་འདིའི་ཕ་མ་གཉིས་ལ་ཡང་ཞབས་ཕྱི་མ་ཞུས་པ་ཡིན་ན། ང་ག་དུས་ཤི་མིན་ནི་ཧ་གོ་གི་མ་རེད། བྱས་ཙང་ཕ་མ་གཉིས་ལ་ཞབས་ཕྱི་ཞུ་རྒྱུ་མ་བྱུང་བ་བྱས་དྲིན་གསོ་རྒྱུ་མ་བྱུང་བ་བྱས་ང་ཤི་ན་དཔེ་བསགས་རེད་པ་ད། སེམས་ཕངས་པོ་ཞེ་དྲག་ཡོང་གི་རེད་པ། དེ་ནང་བཞིན་རེད་དེ་ཡོད་ད་ཧ་གོ་སོང་ངོ་། དེ་ནས་རིགས་དྲུག་གི་སེམས་ཅན་ཐམས་ཅད་ང་ལ་དྲིན་ད་ག་ར་བ་བསྐྱངས་ཡོད་ན། ད་ལྟ་ང་རང་རང་མགོ་ད་རང་མགོ་ཐོན་ཟེར་ཁ་བྱེད་དགོས་རེད་པ། ཁ་འདོན་དགེ་སྦྱོར་བྱེད་ཡ་ལ་སོགས་པ་ཅིག་གང་ལ་གང་འཚམ་ཅིག་ཐུབ་ཀྱི་ཡོད་རེད། དེ་ཐོབ་པའི་དུས་འདི་གོ་སྐབས་བཟུང་ནས།